Alright, ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back, welcome back. ད་ཁྱོད་རང་ཚོ་ཁ་སང་ང་གངས་ལ་འགྲོ་རྒྱུ་དེ་ཚོ་ཁྱོད་རང་ཚོ་ལྟད་མོ་ཆེན་པོ་ཞིག་བྱུང་ཤག་རོ། ཨ་ནི་ང་རང་ཡང་དཔེ་དགའ་བོ་བྱུང་སོང་། ང་རང་པའི་དེ་ག་རང་ཁྱོད་རང་ཚོར་ཅིག་ལྟད་མོ་ཆེན་པོ་ཞིག་ཅིག་ག་ལ་འོ་ད། གངས་ལ་འགྲོ་འདུག་ལ་འགྲོ་ཡིན་བསམ་བསམ་ཅིག་ལམ་ཁ་བརླག་ཡིན་ན་བརླག་ཡིན་བསམ་བསམ་ཅིག་དེ་རིང་ཅིག་བྱེད་དགོས་བསམ་དེ་ཏག་ཏག་ཡག་པོ་ཆགས་སོང་། ཨ་ནི། ཚང་མ་ལོ་ད་ག་བྱེད་དགོས་རེད། ད་གར་ཆ་དེ་རེད། ད་ལོ་གསར་ལ་འགྲོ་རེད་ལེ་ཡ། ལོ་གསར་ཤོ་པིང་འགོ་ཚུགས་ད། ད་ལོ་གསར་ཤོ་པིང་འགོ་ཚུགས་ས་ཡོད་ད། དེ་ཚེ་རིང་ང་གཉིས་ལོ་གསར་ཤོ་པིང་འགོ་ཚུགས་ས་ཡོད་ད། དེ་རྒྱབ་ཐུག་ད་དེ་བོགས་དེ། དེ་མིས་ཊི་རི་བོགས་དེ་ག་རེད། ཚེ་རིང་། ག་རེ། སྡེར་ཁ་རེད་ལེ། སྡེར་ཁ་རེད། སྡེར་ཁ། བོང་གུ་ཨམ་ཅོག་ཨ་ནི་སྡེར་ཁ་འགྲིག་ཡ་ཡོད་རོ། འོ་དེ་ཁབ། པི་པི་ཏོག་ཏོག་བྱས། ཚང་མ་ཡོད་ད། ཨོ་ཚང་མ་ཡོད་ད། སྡེར་ཁ་འགྲིག་ཡ་དེ་རོ། ད་སེཊ་གཅིག་གང་ས་ཡོད་ད། སེཊ་གཅིག་གང་ས་ཡོད་རེད་ཡོ། ད་སེཊ་དེ་ད་ག་བར་ཉོ་ག་འགྲོ་རེད། ཅོན་ཏ་ར་སློབ་གྲྭ་ཏི་སུའི་ཅོན་ཏ་ར་ལ་ཉོ་ག་འགྲོ་རེད། ཨ་ནི་ཁོ་གི་ཁབ་ཚི་ད་དེ་སྡེར་ཁ་འགྲིག་ཡ་བཙོང་གི་འདུག་རོ། ཨ་ཁྱོད་ཚོ་ཉོ་ཡ་ན་ངའི་ནམ་བར་དེ་བཞག་ཨ་ནི་ཁྱོད་ཚོ་ཀོན་ཊེག་བྱེད་རོགས་གྱིས། ཁོ་གི་ནམ་བར་དེ་ལ་བཞག་བཞག་གོ། ཨ་ནི་ད་ལྟ་ཁབ་ཚི་དེ་ནི་ད་བཟོས་ནི་དུས་ཚོད་འགོར་གི་འདུག་དེ་བཟོས་ཆུ་ཁོ་ཚོས་བཟོས་ཚང་མ་རེ་རེ་བཞིན་བཞག་བོགས་བོགས་བོགས་ཁོ་ར་ཡ། ཅིག་ལ་ད་ལོ་ལོ་གསར་དེ་སྔ་པོ་སླེབས་འདུག་ཨོ་ཨ་ནི་མི་ཚོང་རྒྱག་ཚར་བའི་དུས་ཚོད་ཚར་བ་དང་ལོ་གསར་འགོ་ཚུགས་པ་ཚང་མ་གཅིག་པ་རེད་འདུག་ཡ། འོ་ཕྱི་ནས་ཁྱོད་རང་ཚོ་ད་དུས་ཚོད་འཇོག་འཕྲོ་བརླག་མ་བཏང་ནས་ཁྱོད་རང་ཚོ་དེ་མངགས་རོགས་གྱིས། གལ་སྲིད་ཉོ་ཡ་ཡིན་ན། ཨོ་ཅི་ཡིན་ནི་མི་ལེན་དགོས་མ་རེད། བུ་ཀིང་བྱས་ནས་བཞག་ན་འགྲིག་གོ་རེད། ཁོ་ཚོ་དེ་ལས་དཔེ་ཉར་བསྡད་ཀྱི་རོ། ཡ་ད་འོ་དེ། སོ་སོ་མ་ལ་ལྷོད་ལྷོད་བྱས་ནས་ལེན་ཡོད་ར་ཡ། ཡ་ད་ལྟ་ང་ཚོ་ག་བར་འགྲོ་ཡིན། ཡ་སྨན་རྩིས་ཁང་འགྲོ་ཡིན། ད་ཁོ་ལོ་གསར་ཆེད་དུ་ད། སྨན་རྩིས་ཁང་འགྲོ། ལོ་གསར་པའི་ཀེ་ལེན་ཌར། ལོ་གསར་པ་ཀེ་ལེན་ཌར་ཉོ་ག་འགྲོ་ཡིན་ལེ། སྨན་རྩིས་ཁང་ནས་དེ་ཅོན་ཏ་ར་ག་ཅིག་སྨན་རྩིས་ཁང་ནས་ཉོ་ག་འགྲོ་ཡིན། ད་དེ་ག་ཅིག་ཉོ་ག་འགྲོ་ཡིན་ལབ་ན་མེན་ད་ཚེ་རིང་ཆེད་དུ་ཉོ། ཚེ་རིང་དེང་སང་ཌེཊ་ཏ་རིག་དེ་དྲན་པ་བརྗེད་འགྲོ་འདུག་ལེ། ཏ་རིག་བརྗེད་དགོས་མ་རེད་ད། འདི། བོད་པའི་ཚེས་གྲངས་དེ་ཚོ། ཡ་རྫུན་མ་ལས་ད་ཚེས་པ་1་ཚེས་པ་2་ལ་དེ་ཚོ་རེད་དེ། སྨན་རྩིས་ཁང་དེ་ཡག་པོ་འདུག་ད་ཁྱོད་ཚོ་ཉོས་ན་ནི་འདི་ན་པར་འདི་ཤར་ཤར་ར་ཡོད། ཁོ་ལམ་ཁ་བརླག་འདུག་ཁོ་ལམ་ཁ་བརླག་འདུག་བར་ཁྲིད་ལས་ཁོ་དེ་ལ། Look at this. Please. ཁ་སང་ང་ཁྲིད་ན་ག་འདྲ་ཚ་བོ་འདྲ་ར། ཡ་གང་ལ། རི་ག་རི་ག་ལོ། ཁ་ཤི་ལ་ཡ་ཚེ་རིང་ཤོག་ལ་དོ་ཨ། ཚེ་རིང་ཡོང་དུས་ང་འགྲོ་ན་འདི་ས་ལ་ལང་པ་བསྡད་ནས་འདུག་ར་ཡ། འདི་ལ་ང་ཡང་འགྲོ་ཐུབ་ས་རེད། ཁོ་ཚོ་འགྲོ་ད་ང་འགྲོ་ཐུབ་ས་མ་རེད། འོ་ད་ཚེ་ལ་མ་ལ་ཆུ་འདི་མ་མ་ལེ། ག་ཡེ་རེད། ཆུ་འདི་མ་ལེ་ན་ད་འགྲིག་གི་འདུག་ཨ་ནི། ཨེས་ཨེས་ན་ཨ་ནི་ང་འགྲོ་མེད་ད་ལེན་ད། ང་འགྲོ་མེད་ད་ཁོ་ཚོ་ཞིག་ག་ག་ནི་མ་བར་གོ་མ་སོ་ལེ་རེད་ཤ་ན། རེད། ང་ལེ། Hi. Hi, Amla is back. What's this? ནས། Yesterday I came, just today I am washing ནས, you know, རྩམ་པ་རྩམ་པ་རྩམ་པ་ལོ་གསར་ཕྱེ་མ, you know. ཨ་ནི་ཁོ་ཚོ་ར་གང་ལ་སླེབས་ར། ཨེ་ཤི་ལོ་ས། སྐད་བཏང་མ་སོང་། ང་སྐད་བཏང་ན་ཚ་བོ་ལ་ཚ་བོ་འགྲོ་ར་ཡི་ཤི་ཡ་ར་མ་འདྲ་མ་ཅབ་ལ་ཡི་ར་ཡ། གང་གི་ལ་ཨ་ཛམ་བུ་ལེན་དེ་ཡང་ཀུ་ཤི་སུང་གི་delivery boy. ཁ་ཟས་ར་སེ། ཁ་ཟས་ལ་ན་འདི་རེད། ག་རེ་སྡེར་ཁ་འགྲིག་གི་འདི་ལ་གོ། འདི་བོང་གུ་ཨམ་ཅོག་ཨོ། ཨ་མ་ཁ་མ་ཉོས་པ་ལ་ཉོས་པ་བ་ཅོན་ཏ་ར་ཏི་སི་ཅོན་འདི་ཉི་མ་ཉོ་ས་དེ་རང་ཅག་རེད་ཤག་ཨ་ནི་འདི། ཨོ། ཨ་ཡ་གཉིས་ཙམ་ཉོ། ཨ་མ་གཅིག་གི་འདང་གི་མ་རྩ། ཨ་མ་ལ་གཉིས་དགོས། ཨོ། ཨ་ལས་ཚ་གཉིས་སྦྱར་གཅིག་ད་དུང་གཅིག་དགོས་རེད། ད་འདི་ཞིབ་ཞིབ་མིན་ཏེ། ཞིབ་ཞིབ་བཟོས་འོ་ར་མེད་ཁོ་རང་ཚོ་མ་ཤེས་ཅི་ཤེས་མེད་ལ། ངོ་འདི་ལ་ཞིབ་ཞིབ་ཡོད་མ་རེད། ང་ན་ནིང་ང་ཡིན་པ། མ་རེད། ཁོང་ཚོ་གི་ཁོ་ཞིག་ནང་ལོགས་ལ་པིས་དགུ་ཡོད་ཁྱེད་ཚོ་མ་རེད། པིས་བརྒྱད་དང་དགུ་ཡོད་རེད་ལ་ཟེར་བ། བརྒྱད་ཡོད་ཀྱི་དེ་ཚང་མ་སེཊ་ཏག་ཏག་ཆགས་ཡོད་མ་རེད་ལ་ཟེར་བ། པིས་དགུ་ཡོད་ཀྱི་དེ་ལ་རྐང་གཅིག་ཌི་ཕེག་ཡོད་རེད་ཟེར། འདི་གི་པིས་བརྒྱད་བཟོས་འདུག་ཨ། པིས་དགུ་བཟོས་འདུག་ཁོང་ཚོ་གི། All right, all right, ཚང་མ་ལ welcome back, welcome back. ད་ཁྱོད་ཚོ་དེ་བའི་གནམ་གཤིས་གྲང་མོ་འདུག་ཁ་ས་གངས་རྒྱག་བྱས་སྐྱིད་པོ་ཞིག་བྱུང་། ད་དེ་རིང་བའི་གནམ་གཤིས་གྲང་མོ་འདུག་ར། Amla is making lunch right now. ད་ཡང་ཁྱེད་ཚོ་འདི་དེ་དུས་བི་ཌིའོ་བཟོ་ག་སླེབས་འདུག་ཅོ་སྙིང་རྗེ་མོ་བཟོས་འདུག་བཟོ་མི་འདུག་ད། མ་གཞི་ད་ང་ཉམས་ཆུང་ད་ཡ། ད་དེ་གར་ལྟོས་ད་དེ་ཨ་མ་དེ་སྟོན་ད་དེ་ཨ་མ་གལ་ཆེན་པོ་ཞུས་ཤིག་ཉོས་དོ། ད་མ་ང་རང་ལྟ་ད་གདོང་པ་ལ། ཞིག་རྒྱབ། ཁྱེད་ཚོ་ད་དེ་ག་མང་ཆེ་ག་ལ་དེ་གས་ལ་སི་ད་གས་དངོས་གནས་མཐོང་ར་རྣམ་པ་ཟེར་ཡ་འདུག་ལ་སི། ལ་སི། ཡུ་ཊུབ་ནང་ལའང་རྒྱལ་རྒྱལ་ཐོག་ཁ་འདུག་ལ་སི། ད་ད་ཨེ་འདྲ་བཞིན་བཟོ་བར་ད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 ། ཞོགས་ཀས་ཁ་འདོན་བྱས་རྗེས་ལ་ཇ་སོང་བྱེད་ས་ལ། ནས་གཙང་མ་བཟོས་དེ་བས་རྩམ་པ་གོ་འདུག་ཨ་ནི། དེ་འགྲོ་རྒྱུགས་ཤེས་རྒྱག་ར་མ་དེ་དེ་ད་དེ་ཤེས་རྒྱག་ག་ལ་སུ་མི་དེ་ཚེ་ག་ལ་སུ་ཕ་ལ་རྡོ་རྗེ་གདན་ལ། རྡོ་རྗེ་གདན་ལ་སབ་སི་ཀ་རའི་བར་ཐུག་འདུག་ག་ལ་སུ། དངོས་གནས་ཐུག་ལ་སྙིང་རྗེ་འདུག་ལ་རྣམ་པ་མཛེས་འདུག་ད་འདི་དགོས་ར་ད་ང་ལ་ང་ཚོ་སུ་ཡིན་ན་ལ་དགོས་ར་ད། ཧི་རོ་ནི་དེ་ཧི་རོ་ཧི་རོ་ནི་ཐུག་ར་པི་ཅ་ནང་ལ་ག་འདྲ་ཡིན་མདོག་ཁ་འདུག་ཨ། མ་དངོས་གནས་ཐུག་ར་ཞུ་ལོང་ས་ཞིག་འདུག་ལབ་ཡོད་ད། ད་འོ་འདི་ང་ཚོ་སུ་ཞིག་ལ་གོ་མ་ར། དངོས་གནས་ཐུག་ན་རྣམ་པ་མཛེས་འདུག་ལ་ལོ་ཆུང་མདོག་ཁ་འདུག་ལ། ཝའོ། ཙམ་ལ་ཡིན། ཨ་ནི་ཚང་མ་ལ་ཙམ་ལ་མེད་དོ། འདི་ང་དངོས་གནས་ལ་ཡིན། སབ་སི་ཀ་རའི་བར་ང་ལ་ཐུག་སྐྱོ་དུ་ཚང་མ་གི་ངའི་ལ་ཡིན། ངའི་ཨ་མ་ལ་ཨ་མ་ཡུ་ཊུབ་ལ་ངའི་ལ་ཡིན་བསམ་བསམ་གི་རེད་ཚང་མ་གི། ཨ་ནི་དེ་བྱེད་དུས་ཚང་མ་ལ་དཔེ་དགའ་བོ་བྱེད་དང་དཔེ་དགའ་མདོག་བྱེད་ཀྱི་འདུག་ལ། ནང་མི་ཐུག་པ་འགྲོ་ལ་སྐེ་ལ་འཐམ་གི་འདུག་གུ་ཞིག་ར། ང་པ་པ་མ་མ་ལ་བསྟན་ཡིན་ལ་ནི་པར་རྒྱག་བཅུག་ད་ལབ་ཀྱི་འདུག་ང་ཚོ་རྡོ་རྗེ་གདན་ལ་ར་མོ་བལ་ཡོད་མ་རེད། དཀོན་མཆོག་ཉོབ་བཅོས་ཟེར། མོ་བལ་ཁྱེད་ཀྱི་བློ་ཁོག་མི་འདུག་ཡ། ཨ་མ་ལ་ད་དཀོན་མཆོག་ཅེས་ཁྱེད་ཉུང་མེད། ཨ་ནི་ད་ག་ལ་ཡིན་ལབ་ན་ཨ་ནི་ཚང་མ་ལ་ཨ་ནི་དངོས་གནས་དྲང་གནས་ད་ལོ་གསར་པ་བཀྲ་ཤིས་བདེ་ལེགས་ར། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ས་ག་བ་ཡོད་ན་ཨ་ནི་སྐྱིད་པོ་ཤོག་དགའ་པོ་ཤོག་སྐྱིད་པོ་ཤོག་ནད་མེད་ཚེ་རིང་བཀྲ་ཤིས་དོན་འགྲུབ། ཨ་མ་ལགས་སྒྲོལ་མ་ར་ཉི་མ་གཅིག་ལ་ར། ཚར་གསུམ་འདོན་གི་རེད། ཚར་གསུམ། ཞོགས་ཀས་སྔ་པོ་གཅིག་དང་ར། ཨ་ནི་ཆུ་ཚོད་11 12ཉིན་བར་དུ་ལ་གཅིག་འདོན་གི་རེད། ང་ཚོ་ཁ་ལག་ཆུ་ཚོད་དང་པོ་ཕྱེད་ཀ་ཟ་གི་རེད། རྡོ་རྗེ་གདན་ནས་ག་རེ་ཁྱེར་ལེ། རྡོ་རྗེ་གདན་ནས་ར་ང་ཚོ་ཚོགས་ག་ཅིག་སྒྲོལ་མ་ལྷ་ཁང་ག་ཅིག་ཚོགས་བཏང་གཡོག་ག་ཡོད་ར། ཧ་མེད་ལ་ཞིག་མི་འདུག་ང་དེ་གྲོང་པ་ཁྱིམ་ཚང་ལ་ལམ་རྒྱུད་སྤྲད་ཡོད་ཨ། ཨོ། ད་གཅིག་ཚེ་ངུ་ཅོ་གཉིས་མི་འདུག་གང་ཞིག་འདུག་ཅིག་ཡོད་ད་ཡོད་ཅིག་ར་གང་ཞིག་མེན་ག་ལོ་གས་ང་ཕ་གི་རྡོ་རྗེ་གདན་ལ་སླེབས་པ་དང་སྔས་མ་ནས་བསམ་བསྡད་ཡོད་ཨ། ང་ཚོ་བན་ཚ་དོན་གྲུབ་ལ་ར། བན་ཚ་དོན་གྲུབ་མ་ཎི་དོན་གྲུབ་ལ་བན་ཚ་དོན་གྲུབ་ལ་ལྷ་ཁང་ནང་ལ་སྒྲོལ་མ་21ཡོད་ར། སྒྲོལ་མ་21ར། ཨ་ནི་འདི་ལ་སྒྲོལ་མ་21ལ་ང་རང་གིས་སྒྲོལ་མ་ལ་སྔོན་ལ་ཕུལ་ཡ་ད་ཕུལ་ཡོད་ར། ཨ་ནི་སྤྱན་རས་གཟིགས་ཕྱག་སྟོང་ལ་ཕུལ་ཡ་ཕུལ་ཡོད་ད། ཡིན་ནའི་སྒྲོལ་མ་21ཚང་མ་ལ་ང་ད་ལྟ་ཕུལ་ཡ་རག་མ་སོང་། སེམས་པ་གི་དྲན་ནི་མང་པོ་ཡིན་ད་ར། ཕར་ལས་ལ་དྲན་པ་བརྗེད་འགྲོ་ག་དུས་ནས་ང་། ཨ་འདི་ད་རེས་དྲན་པ་བརྗེད་མེད་དེ། Just like me. གཅིག་སྟོན་དང་། གཅིག་གས། ཡ་ཡ་ཡ། ཨ་ནི་ཞོ་དེ། དེ་འདི་འདྲ་རེད། སྒྲོལ་མ་21ལ་ནི། སྒྲོལ་མ་21ནི་ང་རང་ནང་ལ་སྒྲོལ་མ་དཀར་མོ་དང་སྒྲོལ་མ་ལྗང་གུ་ཡོད་ཨ། སྒྲོལ་མ་དཀར་པོ་དང་སྒྲོལ་མ་ལྗང་གུ་ལ་གཉིས་ཡོད་ར། ཨ་ནི་དེ་ལ་སྒྲོལ་མ་21ག་ཅེ་ནི་ད་ལོ་ང་ཚོ་བན་ཚ་དོན་གྲུབ་རེད། བན་ཚ་གུ་རུ། ད་ལོ་བན་ཚ་གུ་རུ་རེད། ཨ་ནི་བན་ཚ་དོན་གྲུབ་ལ་ཨ་ནི་ལྷ་ཁང་ནང་ལ་སྒྲོལ་མ་21ཡོད་ར། ཨ་ནི་དེ་ལ་སྒྲོལ་མ་21ལ་ཕུལ་ཡ་ཡིན། 21ཏག་ཏག་ཡོད་དེ་ལ་ར། ཨ་ནི་སྒྲོལ་མ་ལགས་སྐུ་མདུན་ནས་པུ་ར་རབ་གནས་ཞུ་ཚང་མ་བྱེད་ཚར་རྒྱུ་ཡིན། ཕུལ་ཆོག་ཆོག་ཡིན་ཚང་མ་ལ་དེ། ཨ་གང་ཟེར་མཐོང་དང་། ཨེ་འདྲ་འགྲོ། 21ཨ་མ་གིས་རྡོ་རྗེ་གདན་ནས་ཉོས་ནས་སླེབས་ཤག་ར། བྱིན་རླབས་ཞུ་ཚར། ད་ཚང་མ་བྱིན་རླབས་ཞུས་ཚང་མ་བྱེད་ཚར་ཤག་ཨ་ནི། གཅིག་ལ་སྒོར་མོ་ཨ་ཙི་སྤྲིན། ཨོ་དེ་ལ་ཡ་དྲན་པ་བརྗེད་ཤག་ང་ཚོ་མཆོད་རྟེན་རྩ་ལ་མེ་ཏོག་ཉོ་ས་ཞོར་ད། འོ་དེ་ལ་ཉོས་ན་ར་གཅིག་ཉོས་ན་100། གཅིག་ཉོས་ན་200རེད་ཤག་ར། ཨ་ནི་150ལ་བཏང་གི་འདུག་ར། དེ་150ལ་བཏང་གི་འདུག་ར། དེ་དེ་དེ་ཚང་མ་ཡ། དེ་དེ་ཚང་དེ་ཡ། ཨ་ནི་ད་ལྟ་ང་གི་བསྡད་ས་གེ་སོགས་སུ་ཡོད་ར། འོ་འདི་རྩ་ལ་དེ་ཧོལ་སེལ་རེད་དོ། ཨ་ནི་གཅིག་རྐང་གཅིག་ཉོས་ན་150རེད། ཨ་ནི་140ལ་བཏང་གི་འདུག་ང་གིས་ད་མང་པོ་ཉོ་ར། ང་གིས་24། 24ཉོས་ཡིན་པ། ཨ་ནི་སྒོར་མོ་100 100རེད། སྒོར་མོ་100 100། ཧ་གོ་ས། དེ་དེ་ཌི་ཛན་ཡ་དེ། དེ་དེ་ལ་གཅིག་མ་ཞིག་མི་འདུག་ཨ། དེ་ཌི་ཛན་ཁག་ཡོད། དེ་དེ་འདི་ལས་སླ་པོ་རག་གི་མི་འདུག་ཝའོ། དེ་ད། ཨ་ཡོ་ལག་པ་ན་སྐྱེ། དེ་ཀ་མང་པོ་འདུག་ས་ད། ལྗིད་པོ་ད། What is this? ལྗིད་པོ་དེ། དེ། What is this? དེ་འདྲའི་མང་པོ་ཞིག་ད་ཨ་མ་གིས་ཁྱེར་སླེབས་ཤག་ད་དེ་གང་ཚ་མ་འདུག་འདུག་སྒྲོལ་མ་སྐུ་ལ་ཕུལ་ཡ་ཡིན་ཟེར། 21། ཨ་ཡ་ཇུ་གོ་ལ་ཡོད་ཇུ་གོ་དེ་གི། དོ་མང་པོ་ཡོད་ད་ཇུ་གོ་དུ། ད་ཚང་མ་ད་ལོ་གསར་སླེབས་རན་རེད། དེ་ཁྱོད་རང་ཚོ་དེ་ད་ག་རེ་བྱས་ནས་ལོ་གསར་ལ་ལས་ཀ་དཔེ་མང་པོ་ཡོད་རེད། ཚང་མ་ལོ་གསར་སྐྱིད་པོ་ཡོང་བའི་རེ་བ་ཡོད་ཚང་མ་ལོ་ལ། ལོ་གསར་བ་ལ་དཀར་ཟས་ལམ་ལ་བསྡད་པར་ཤོག་ཡ། ང་ད། མ་ཁྱོད་མ་འདུག་ཕུལ་ཚར་ཕུལ་ཡ་རོ། ཝའོ། ཕུལ་ཡ་རོ་འདི། ཕུལ་ཡ་རོ་གོ་ད་ཡོད། སྒྲོལ་མ་ལགས་སྐུ་མདུན་ནས་བྱིན་རླབས་ཞུ་ས་ཡིན། ཡ་ཕུལ་ཆོག་ཆོག་ཡོད། སང་ཉིན་བན་ཚ་དོན་གྲུབ་ཚོགས་ར། ཚང་མ་ལ་ནས་ལོ་གསར་ལ་དགའ་བོ་ཤོག་སྐྱིད་པོ་ཤོག་ཚང་མ་ལ་ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ་ལོ་གསར་བ་ལ་ར། བྱ་བ་ལམ་འགྲོ་ཡོང་བ་ཤོག་སྒྲོལ་མ་ལགས་ལ་སྨོན་ལམ་ཡོད། སྒྲོལ་མ་ལགས་ཀྱིས་བྱིན་གྱིས་བརླབས་འདོད་སོང་། རྗེ་བཙུན་འཕགས་མ་སྒྲོལ་མ་སྐྱབས་ཚང་མ་ལ་ལ། འོ་དེ་འདྲ་རེད། ཨ་ནི་ང་ཚོ་དེ་ཊི་ཤར་དེ་ཚོ་ད་ཨོ་ཌར་བྱེད་གི་བྱེད་གི་འགྲོ། ཨོ་ཌར་སླེབས་དོ། འོ་དེ་ཚོ་བཏང་གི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 ་འགྲོ་བྱེད་དུས་ཡོད་ནམ་བརྗོད་ཡ། ཞོགས་རྟག་པར་བི་ཛི་འགྲོ་རེད། པེ་ཀིང་བྱེད་ཡ་བཏང་། པེ་ཀིང་བྱེད་ཡ་བཏང་། མེ་ཆི་པར་སལ་བཏང་དེ་བྱེད་དུས་ཡོད། འདི་ད་ལྟ་གནམ་གཤིས་ཉི་མ་དཔེ་ཡག་པོ་ཤར་ཤག་ So good. All right. ཁྱོད་ཚོ་ང་འདི་གཅིག་ལ་དྲན་པ་བརྗེད་ཤག་ར། ཁ་སང་ང་ཚོ་བིར་ལ་སྡུག་ཅག་བྱུང་ཤག་བུ་ཞིག་དང་བུ་མོ་གཅིག་གྲོངས་འདུག་རྒྱ་གར་ད་ལོ། རྒྱ་གར་གཉིས་ཆ་ཊུ་རི་སི་ཊི་རེད་ཤག་ར། ནམ་རྒྱུན་ང་ཚོ་བ་ལ་ཝེ་ར་ཅི་ཚོང་ཁང་བསྡད་འདུག་ག་ལ་བུ་ཞིག་དང་བུ་མོ་གཅིག་སླེབས་རེད། ཨ་ནི་ཁྱི་ཞིག་ཁྲིད་སླེབས་རེད། ཇར་མན་ཤེ་ཕར་ཁྱི་ཅིག་འོ་འདི་ཁྲིད་སླེབས་ནམ་རྒྱུན་སླེབས་རེད། ཇ་འཐུང་ག་འགྲོ། ང་ཚོ་མཐོང་གི་ཡོད་རྟག་པར། ད་དུང་ད་ང་ཁ་སང་ང་ཚོ་འགྲོ་ར། ང་ངས་ཅིག་བི་ཌིའོ་མཐོང་ཡོད་ར། ཁྱོད་ཚོ་དེ་བི་ལིང་ཐོག་ཁ་ལ་དེ་ཡར་འཛེགས་འགྲོ་སོང་། ཊེ་ཀིང་འགྲོ་ཕྱིན། ཡར་འཛེགས་འགྲོ་སོང་། མར་ཡོང་དུས་ང་ཚོ་གི་ལམ་ཁ་རང་ནས་མར་ཡོང་སོང་། དགོང་དག་ཆགས་འགྲོ་གོ་ར། ནག་ཁུང་ཆགས་འགྲོ་ར། ལམ་ཁ་རང་ནས་སླེབས་སོང་། རྒྱ་གར་བུ་ཞིག་དང་བུ་མོ་དེ་ག་ཆེད་དུ་ང་ཚོ་དེ་ཉི་མ་དང་པོ་དེ་དང་ང་ཚོ་དང་པོ་དེ་འགྲོ་ཡོད་ན་ཉི་མ་གཉིས་པ་དེ་ལ་ཉི་མ་ཡག་པོ་ཤར་རེད་རེད། ད་དུང་མི་མང་པོ་དཔེ་འགྲོ། ཆོས་བཟང་དང་ཁོ་ཚོ་མང་པོ་འགྲོ་སོང་། ད་དུང་ཁོ་ཚོ་འགྲོ་ཤག་ཡིན་ནའི་ཁོ་ཚོ་ཆུ་ཚོད་4་པ་5་པ་དེ་བ་ལ་སྔ་བའི་ཡར་བི་ལིང་ལ་འགྲོ་ཡོད་ས་རེད། རྒྱ་གར་བུ་དང་བུ་མོ་དེ། ཁོ་གཉིས་ཡར་འགྲོ། ག་ཌི་འཁྱེར་འདུག་ག་ཌི་ཕྱེད་ཀ་མ་ཟད་བཀག་ཡ་ཡོད་མ་རེད། ཡར་འགྲོ་ཐུབ་མ་རེད། ཨ་ནི་གོམ་པ་ཅན་འགྲོ་འདུག་ཊེ་ཀིང་བྱས་ནས། ཡར་འགྲོ་ཤག་ཡར་ལ་འགྲོ། ཁོ་ཚོ་དེ་བ་རྒྱ་གར་དེ་ཐུག་ཤག་བི་ལིང་ལ། ད་ཐུག་ཐུག་ད་དགོང་དག་ཆགས་སོང་། ཨོལ་མོ་སི་དགོང་དག་ལོ་ཆགས་རོ། ད་ནག་ཁུང་ཆགས་འགྲོ་ར། ད་མར་ལོག་སླེབས་འདུག་ག་ལ། ཁོ་ཚོ་ཡི་ཁ་ཅིག་ཤ། ཁོ་ཚོ་ག་རེ་ཤོར་ཀཊ་ནས་ཡར་སླེབས་རོ། ད་མར་འགྲོ་དུས་ཤོར་ཀཊ་རང་འཇགས་ནས་མར་འགྲོ་ཤག་དོ། དེ་ནོར་འཁྲུལ་ཡོད་ཆེན་པོ་བྱེད་དོ། ག་ལ་ན། ང་ཚོ་ལམ་ཁ་རིང་ང་དེ་མར་འགྲོ་ཡིན་ན་སེབ་ཚར་ཡ་རེད། འགྲོ་དེ་ཡར་ད་ཏིས་མར་འགྲོ་དགོས་རེད། སླེབས་ཚར་མི་ཡོད་འགྲོ་བརྗོད་དུ་ཡོད་དེ། ཁ་སང་ང་ཚོ་འགྲོ་དུས་ག་ལ་སླེབས་ཚར་མི་ཡོད་འགྲོ་ཞུ་དུས་ར། ཡིན་ནའི་སེབ་ཚར་ར། ལམ་ཁ་རང་འགྲོ་དེ་རི་ཡ་འདི་ཡོད་མ་ར། ཁོ་ཚོ་ཁ་ཅིག་ཤ་ཤོར་ཀཊ་ནས་མར་རང་འཇགས་འགྲོ། ཤོར་ཀཊ་ནས་འགྲོ་གི་འགྲོ་གི་ཡིན་ཞེས་ཁ་ཕྱིན་ན། ཁོ་གཉིས་ལག་པ་སྤྲད་འགྲོ་དུས་ཀྱི་ར་དེ་སེམས་ཁེ་སེམས་ཁེ་འགྲོ་དགོས་ར། མར་འགྲོ་དུས་ག་ལ་བུ་དེ་ཇི་ལྟར་ཤོར་ཡོད་ས་རེད། རི་ཐོག་ཁར་མར་ཚར་འདུག་བ། མར་ཚར། བུ་དེ་རྐང་པ་འགྲོ་ཆག་ཡོད་ས་རེད། མགོ་འགྲོ་བརྡབ་ཡོད་ས་རེད། མཉམ་དུ་བུ་མོ་དེ་བི་ལག་པ་སིམ་དེ་ཡོད་ས་རེད་བ། གཉིས་མཉམ་དུ་མར་ཚར་ཡོད་ས་རེད། ད་པར་མཐོང་སོང་ངས། པར་ལ་ལྟ་དུས་ག་ལ་ག་རེ་འདུག་ལབ་ན། བུ་དེ་རྐང་པ་ཆག་ཤག་ལ། བུ་དེ་ག་ཅིག་མགོ་དེ་བརྡབ་ཡོད་ས་ཁྲག་ཐོན་ཡོད་ས་རེད་བ། ཨ་ནི། སེམས་ཅན་གྱི་བདག་ཡིན་ས་ད། In a sense, you know, ཨ་མ། པར་ད་ལྟ་ཡ་མར་ཤི་ར། གདོང་པ་པུ་ར་འདི་ཆེ་ཤི་ན་ཚོགས་པའི་ཆ་ཤི། བུ་མོ་འདི་མཉམ་དུ་ཁོ་རང་གཉིས་ཆ་མཉམ་དུ་རང་ཡ་ཤི་ད་གྲོངས་ནས་བསྡད་ཤི་གཉིས་ཆ་ཡ། བུ་མོ་འདི་བི་ཁར་ཕྱིན་ན་མ་བརྡབ་ཆེ་ཡ་མིན་ན་སྐེད་པ་འགྲོ་ཅིག་ཆ་ཡོད་ཅི་ར་ཡ་འགྲོ་མ་ཐུབ་ཡ་དེ་འདྲ་ཆ་ཡོད་ཅི་རེད། བུ་འདི་ད་རྐང་པ་འགྲོ་ཆ་ཤ་ལ་སོ་ར། འོ་ཅི་འདི་བུ་མོ་འདི་བི་མཉམ་དུ་དེ་ག་ར་བསྡད་ཤ་ར་གཉིས་ཆ་མཉམ་དུ་གྲོངས་ས་ཤི། འོ་དེ་འདྲ་ད་གང་ནས་མར་སླེབས་འདུག་ག་ལ་ཤོར་ཀཊ་རང་ནས་མར་སླེབས་འདུག་ཨ་ཙི་ད་ཤོར་བརྡབ་ནས་གྲོངས་ཤི། འོ་དེ་བི་ཉི་མ་གཅིག་ཡར་འགྲོ་རོགས་དགོང་དག་དེ་ཡར་འགྲོ། ཨ་ནི་མཚན་ཕྱེད་ཀ་ལྷག་ཨ་ནི་སང་ཉིན་ཉི་མ་དེ་བི་ལྷག་འདུག་ཨ་ནི་མདང་དགོང་རང་ཕྱེད་ཀ་འགྲོ་ཨ་རྙེད་ཤི། ད་དེ་བི་རྙེད་སྟངས་ག་འདྲ་རྙེད་འདུག་ཁྱི་ཡོད་ར་བ་ལ་ཁྱི་ཁོ་ཚོ་ཁྱི་ཅིག་ཡོད་ར་ཁྱི་དེ་ངུ་བསྡད་འདུག་ལ་སོ། ཁོ་ཚོ་རེ་སི་ཀིའུ་ཊིམ་འགྲོ་དུས་ག་ལ་ཁྱི་ངུ་བསྡད་རྒྱུ་གོ་ར། ཨ་ནི་ཁོ་ཚོ་ཁྱི་དེ་རྩ་རྩ་ཨམ་ཆི་ཉེ་ཉེ་ཉེ་རྩ་འགྲོ་ར། ལགས་ལ་བུ་དང་བུ་མོ་གཉིས་ཆ་དེ་ཀ་རང་ག་ལ་ཡོད་མིན། ཤིང་ཏོག་སྤོ་རོ་རུ་ཞིག་ཁུག་ཀྱོག་རུ་ཞིག་འདུག་དེ་འདྲ་བ་ལ་མར་རི་དེ་ཤི། གཉིས་ཆ་གྲོངས་ཚར་ཤི། འོ་དེ་འདྲ་ཆ་ཤ་ར་གཉིས་ཆ་ཁོ་རང་གཉིས་ཆ། ཨེ་ལེ་ད་བི་ལིང་ལ་དེ། མཚམས་མཚམས་འདི་ཡོད་རེད་ད། པེ་ར་ཤུཊ་འཕུར་ནས་ཀྱི་འདི་རིང་ངེ་དེ་འདྲ་བི་ཡོད་རེད། གྲོངས་ངེ་དེ་འདྲ་ཡོད་རེད། ཨ་ནི་རྒྱབ་ལོགས་དེ་བ་ལ་ཁ་སང་དེ་སྒྲོམ་དེ་འདྲ་འདུག་ཡང་རི་གི་བི་ལིང་གི་རྒྱབ་ལོགས་དེ་བ་ལ་རཱཇ་ཀུན་ཌ་སའིཌ་འགྲོ་ས་དེ་བ་ལ་ཡང་མི་གསུམ་ལ་བཞིར་ཅིག་གྲོངས་འདུག་ཉ་ཚང་མ་མཉམ་དུ། ག་འདྲ་གྲོངས་འདུག་ན་ག་རི་ཨེག་སི་ཌེན་ཊི་འགྲོ་ཆགས་འདུག་ཨ། ང་ཚོ་འདི་ད་ཧ་གོ་མ་སོང་ད། ཚང་མ་ཆ་ཚང་རྗེས་ནས་ཧ་གོ་ག་འདྲ་ཧ་གོ་སོང་ན་ཡང་དེ་འདིར་ཤ། རྒྱ་གར་ཊུ་རི་སི་ཊི་འགྲོ་དུས་ག་ལ། དགོང་དག་མཚན་ལ། ད་ང་ཚོ་འགྲོ་ར་རཱཇ་ཀུན་ཌ་འགྲོ་ར། བི་ལིང་ནས་རཱཇ་ཀུན་ཌ་ལ་ནས་ཀེམ་པིང་བྱེད་ས་ཤོར། འོ་དེ་ཕར་འགྲོ་དུས་ག་ལ་དགོང་དག་མཚན་དེ་མེ་སྤར་ནས་བསྡད་ཀྱི་འདུག་ཟེར། ད་ཊུ་རི་སི་ཊི་དེ་ཚོ་ད་ཧ་གོ་གོ་མ་རེད་ད། ཨོ་མེ་སྤར་ནས་གཞས་འཁྲབ་ནས་བསྡད་ཀྱི་འདུག་ལ། ང་ཚོ་འགྲོ་མཐོང་གི་ཡོད་ས་རེད་དེ། མེ་སྤར་གཞས་འཁྲབ་བསྡད་རྒྱུ་མཐོང་གི་ཡོད་ས། ཁོ་ཚོ་འགྲོ་ཤེས་ཡོད་ས། ཐེངས་མ་གཅིག་ད་ག་ཅིག་ཤི་ལ་བ། རྒྱ་གར་གཅིག་གིས་ད་ག་རི་བཏང་འགྲོ་དུས་ཚོ་ར། ད་འོ་དེ་ལམ་པ་སའིཌ་དུ་འགྲོ་ཡོད་ས། ད་ཁ་མ་མི་གྲོངས་རྒྱུ་ཡོད་ར། རྒྱ་གར་རང་ད་འདས་བཞིན་འགྲོ་དུས་ག་ལ། བཏང་དུས་ག་ལ་རྒྱབ་ལོགས་ལ་མི་དེ་མི་གསུམ་དེ་བསྡད་དུས་འདུག་ལ་སོ། ཨ་མ་ད་ཚ་བོ་བྱས་ཅིག་ང་ཚོ་སྒྲུང་གོ་སོང་ད། རྒྱ་གར་རང་གི་སྒྲུང་བཤད་ས། རྒྱབ་ལོགས་བསྡད་དུས་འདུག་ལ་སོ། ཁོ་ད་ཡོད་ཞེས་ལ་སོ། རྒྱ་གར་དེ་བཏང་འགྲོ་ཤེས་ཟེར་ད་ཡ་མི་བཏང་དུས་ཡ། ཡ་ད་ལྷ་འགྲོ་སྒོམ་འགྲོ་ཡ་ཟེར་ནས་འགྲོ་ཡི་ཟེར། ད་འོ་དེ་སྐད་ཆ་དེ་དཔེ་མང་པོ་འདུག་སྒྲུང་དཔེ་མང་པོ་འདུག་འོ་དེ་ལས་སྒྲུང་དཔེ་མང་པོ་དེ་འདྲའི་རྒྱབ་ལོགས་ལ་ཧོབ་ཏེ་མི་དེ་བསྡད་ཡོད་འགྲོ་ཡ། ནོར་མལ་ཚ་ཉོག་བསྡད་ཡོད་འགྲོ། ཨ་ནི་མི་དེ་ཚོ་གིས་ད་བོན་ཕ་ཡར་དང་ཨ་ནི་གཞས་འཁྲབ་བསྡད་ཡོད་འགྲོ་དཔེ་མང་པོ་མཐོང་ཤི། ཨ་ནི་འོ་དེ་ལས་ད་ཞོགས་ཀས་སྔ་པོ་ད་དགོང་དག་དེ་བ་ལ་མ་འགྲོ་འགྲོ་ལབ་ཡི་འདུག་ར། ཨ་ནི་གཅིག་ག་ལ་གར་འདུག་ལབ་ན་ད་ལྟ་ང་ཚོ་ག་ཅིག་བི་ལིང་ལ་བི་ཡང་གཅིག་དེ་ག་རང་ཞིག་འདུག་སྒྲུང་གཅིག་རྒྱ་བུ་བཅོས་སར་ཁོ་གྲོངས་ཡོད་སར་འགྲོ་ཅིག་ག་འདྲ་རེད་ཆ་ཡིན་ན། ཁོ་རྟག་པར་ཞོགས་ཀས་སྔ་པོ་སྔ་པོ་འགྲོ་ད་ཡ་བི་ལིང་ག་ཅིག་ ཅིག་བིའུ་ཅིག་ཡོད་གང་ནས་མར་ལྟ་བསྡད་ཀྱི་འདུག་ལབ་ཀྱི་འདུག་ཁོ་རང་གཅིག་པུ་ཅིག་བསྡད་ནས། ཞེ་དྲག་ཚོ་དང་། ཨ་ཡ་ལག་པ་ན་སི། འོ་དེ་འདྲ་རེད་ཤག་ཁྱོད་ཚོ་དེ་ག་སི་ད་ངེད་ཀྱི་སྒྲུང་བཤད་དགོས་བསམ་སོང་། དེ་འདྲའི་འདྲ་བོ་ཅིག་ཆགས་སོང་ལ་ར། ང་ཚོ་བི་ཤོག་སྤྲད་ཤོག་ཨོ་བསམ་མེད་ཅོ། ང་ཚོ་ནི་ཁ་སང་རང་ཨེ་འདྲ་རང་ཊེག་ཕྱིན་འགྲོ་རེད། མ་ཡོང་དུས་ངས་ཌི་སི་ཤན་དེ་ཡག་པོ་ལེན་ཡོད་པ། མ་ཡོང་དུས་ངེད་ཀྱི་ཤོཊ་ཀཊ་ནས་མ་འགྲོ་གོ་གོ་ད་ཆགས་ཀྱི་རེད། ཙི་ད་ཤོད་ཉེན་ཁ་དཔེ་འདུག་ཁ་ལ་ང་ཚོ་ཡར་འཛེག་དུས་ག་འདྲ་འཛེག་ཟེར་བ། མ་འགྲོ་གོ་ལ་ལམ་པ་རིང་ང་ནས་འགྲོ་གོ་ལ། ད་དེ་ང་ཚོ་གི་ས་ཆ་དེ་ཧ་གོ་གོ་ར་ཅིག་ད། བི་ལིང་ང་ཚོ་ཆུང་ཆུང་འགྲོ་དེ་གོ་ར་ཧ་གོ་གོ་ར་ས་ཆ། ད་ཁོ་གཉིས་འགྲོ་ཡིན་ན་ངས་འདུག་སྟ་ར་ཅིག་ལ་ཊུ་རི་སི་ཊི་ཊའིབ་འགྲོ་རེད་འདུག་ར། ཁ་མ་འདས་དེ་དུས་དེ་ད་དེ་བ་ལ། ཡ་ད་ཧོམ་སི་ཊེ་འགྲོ་ཅིག་ཡ་ཡོད་ཀྱི་ར་ཧ་གོ་མ་སོང་ཁ་ཅིག་ཡིན་ན། རྒྱུན་རིང་པོ་འགྲོ་ཞིག་མཐོང་སོང་། དགུན་ཁ་དེ་དེ་རང་ཚོ་མཐོང་འདུག་སྤོང་། ཁ་སང་འདྲ་ཆ་འདུག་ལ་སོང་སོ་ཏོ་ཤོག་གོ་ར་བྱས། མར་སླེབས་དུས་ག་ལ་ཤོཊ་ཀཊ་རང་ནས་མར་སླེབས་དོ། བརྡབ་དོ། དེ་འདྲ་རུ་ཆ་ཤ་ལེ། འོ་དེ་ཁྱོད་རང་ཚོ་དེ་ག་ཞིག་ཤེས་ཡིན་པ། ཁ་ལ་ན་ཁ་ཚ་བི་ཌི་ཡོ་ལྟ་ཡོད་རང་ཉ་ཅིག་ཡར་འགྲོ་དུས་ག་ལ། ང་ཚོ་འགྲོ་དུས་ད་རླུང་རྟ་ལོག་ར་རླུང་རྟ་བྱས་ཌི་སི་ཤན་ཡག་པོ་ལེན་ཡོད་ར་ཅིག་ད། ཁོ་རང་གཉིས་ཁོ་རང་གཉིས་གཅིག་པུ་ཅིག་དགོང་དག་མཚན་ཆ་ཕོན་སུ་ཅོབ་པོ་ཆ་འདྲ་རུ་ཆ་ཡིན་ས་རེད། ནག་ཁུང་ལོག་མེད་དེ་ད་འདི་ཕྱིན་འགྲོ་ར་ཁྱེད་རང་ཚོ། འོ་དེ་འདྲ་རེད། ཡ་ཡ་དེ་ཚང་མ་ལོ་སྒྲུང་འདི་མ་ཤེས་རུ་བྱེད་རོགས། དེ་སྒྲུང་དངོས་གནས་བྱུང་རྒྱུ་དེ་འདྲ་རེད་ཡ། ཞེ་ན་ཚོགས་དུ་ཙང་སྒྲུང་ང་ཚོས་ཉན་རོགས། ཨོ་ཁེ་དེ་ནས་ཚང་མ་ལོ་ཚེ་རིང་ཨ་ནི་ལོ་གསར་སྐྱིད་པོ་བཏང་རོགས་བྱེད། ཚང་མ་ལོ་ཕྱུ་པ་དེ་གྱོན་རོགས་བྱེད་རོགས། ཕྱུ་པ་གང་མང་མང་གྱོན་རོགས་བྱེད་ཚང་མ་ལོ། ལོ་གསར་སླེབས་རན་རེད།